ཡ། རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ། འདིར་ཕེབས་དང་། ཁུ་ལུ་དང་རྩིད་པ་ཉོ་གི་ཡོད། མར་དང་ཕྱུར་ར་ཉོ་གི་ཡོད། ད་རུང་ལོ་སར་གི་ཟས་གོང་རྩ་བྱེད་གི་ཡོད། ཡ། རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ། འདིར་ཕེབས་དང་། ཁུ་ལུ་དང་རྩིད་པ་གི་ཟས་གོང་རྩ་བྱེད་གི་ཡོད། དེ་སྐད་དུ། ད་འདི་དག་བཙོང་ས་ཆི་དང་ནི་རེད། ཨོ་ཅིག་རྒྱ་གི་ད་ཧ་ཡོ་ཤེ། ཡ་ཨ་རོ་སྦྱིན་བདག་མར་རྒྱ་མ་གང་བ་སྒོར་མོ་ཆི་བྱིན་གི་ཡོད། ཡ། མར་ཡག་བཙོག་གི་གོང་རེད། ཁྱོད་འདི་མར་ཡག་ཧ་ཟིག་ཡིན། མར་ཡག་ཟིག་ཡིན་ད་ཨ་རོ། ནམ་མཁའི་ལྷ་མོ་འདྲ་ཟིག་ཡིན། ངའི་རྒྱབ་གི་ལྷ་མོ་འདི་དེ་རིང་ཁྱོད་བཙོང་འཇོག་ཨ། དུ་ཟིན་ནི་མ་ཨ་ཁུ། ཁྱོད་མར་འདི་ཞིམ་པོ་ཟིག་ཡིན། ངས་དུ་ཟིན་ནས་འགོ་ཨ་ཁུ། ཨོ། ཁ་ནང་ང་ཐར་རྒྱུ། འབྲོག་གི་འབྲི་མར་དཀར་རོ། ངས་འདི་མ་གཞི་མ་བཙོང་ཁོ་ནི་ཆེ་ཡིན། ལོ་སར་གི་ཟས་རིགས་རེ་ཉོ་སྐྱེ་དེ་བསམ་ནི་ཡིན་ཡ། ཨོ་ཨ་ཁུ། དེ་ན་ད་བཟང་གི་ཡ། ལོ་སར་གི་ཟས་རིགས་གསར་བ་ཡག་པ་གང་དགོས་ན་ང་མེད་རྒྱུ་ཟིག་ཡོད་ནི་མ་རེད། ཡ་རེད། མར་རྒྱ་མ་གཅིག་ག་སྒོར་མོ་ཆི་བྱིན་གི་ཡོད། ག་རེ་གཅིག་ལྟ་རེད་ཨ་ཁུ། ཡ་ཡ། ངས་ཁྱོད་སྟོན་ན་ཨ། འདི་དེ་མ་ཡག་ཧ་ཟིག་མ་རེད་ཨ་ཁུ། ད་ཆི་ཟིག་ཡིན་ན་ཡིན། རྒྱ་མ་གང་སྒོར་མོ་10་ཐམ་པ་བྱིན་རྒྱུ། ཁྱོད་བཙོང་། ཨ་རེད། ཆོག་གི། བཙོང་ང་ཆོག་ཡ། རྒྱ་མ་ཆོག་གི། གཅིག་ཚོད་ད། 10་ཐམ་པ་ཡིན་ན་10་ཐམ་པ་ཡིན། ད་ས་འདི་ཁན་ཚེ་ཁུར་ཐོན་དང་ཟིག་ངས་འདི་ཡེ་ཁུར་སོང་ཟེར་རྒྱུ་ཅང་ཡོད་ནི་མ་རེད། ཡ་རེད། ཨ་ཁུ་འབྲོག་པ་ཚོང་བ་ཟིག་ནོ་རེད་ཡ། ཞེ་གི་མྱི་དྲང་མོ་ཟིག་རེད། ཡ། རྒྱ་མ་80་ཐམ་པ་ཡོད་གི། སྒོར་མོ་10་བསྒྱུར་བ་80། ཚོང་བ་800་རེད་གོ་ཨ་ཁུ། སྒོར་མོ་800་བབ་ད་ག་ཨ་ཁུ། ཡག་ས་རེད། བཤད་མི་དགོས་གི། རྒུམ་ཐ་སོ་ལོ་ན་ཡོད་ནི་རེད། དེ་མོ་དེ་ད་ངར་བརྩི་ནི་རེད། ཡ། ད་ངས་ཁྱོད་ལ་གི་ཅ་ལག་ཉོ་ཨ། དེ་ཨ་རོ་ཁ་ཚ་ཁོག་གཙང་མ་ཨེ་ཡོད་གི། དེ་མི་ཟིག་ད་ཡོད་ཁ་མ་རེད། ཨ་ཁུ་དེ་ཆི་ཟིག་གོ་ཁྱོད། ཨ་རོ་ཁ་ཚ་ཁོག་གཙང་མ་ཟིག་ད་དེ་ར་མ་ཤེས་ནི་རེད། ཡ། ད་གི་དེ་མཆིན་ཁུ་ནག་ཉོག་མ་འདི་ཅང་པོ་འདི་སྒམ་10་ཁ་ཟིག་དགོས་ཐོང་། ཧ་ཡོ་སྐོམ་ན་ཁ་འདི་ང་འཐུང་ཆོག་ག་གོ། ཨོ་ཏུ་རི་ཏུ་ན་ཡོད་ཁུ། ཏུ་རི་དེའི་ཁ་ཚ་ཁོག་གཙང་མ་ཏུ་ན་ཡོད་ཁུ། འདིའི་དྲི་མ་སྣུམ་ཡིན་འགྲོ། ང་འཆིག་རྒྱུ་ཟིག་ཡོད་ནི། འདིར་སྒམ་ལྔ་དྲུག་ཟིག་དགོས། ཡ་ཨ་ཁུ། འདི་མྱིང་ཁ་ཚ་ཁོག་གཙང་མ་ཟིག་ནི་རེད། ཨོ་ལེ་ཨོ་ལེ། འདིའི་ངོ་སོ་བསྟོད་རྒྱུ་འདི་ད་དགའ་བོ་རེད་ཡ། འདི་གཅིག་གི་ཧ་རི་གི་ངོ་ན་ཟ་གི་ཡོད་ན། འདིའི་དྲི་མ་ངའི་སུར་ངོ་ནས་གོ། འདི་ཟོས་བཏང་ན་ཨ་རོ་ཁ་ནང་ང་ཚ་ན་གི་གཉིད་སོ་སོང་སྐབས་གཅིག་འཇོག་ག་ད། ཁོག་པའི་ནང་ན་མི་གཙང་བ་ཟིག་ཡོད་ཡོད་པོ། ད་ཟོས་ན་ད་ཤར་སོ་བྱ་འཇོག་ནི་རེད། ད་གི་ད་འདིའི་མྱིང་ང་ཁ་ཚ་ཁོག་གཙང་མ་ཟེར་ནི་རེད་མོ། འདིའི་དྲི་མ་ཞིམ་ག་ཨེ། རེད་རེད། ཞིམ་གི་ད་ཡོད་ས་གི་ཡ། འདི་ཟོས་བཏང་ན་ངེད་གི་ཁྱིམ་ཚང་གང་བོ་མ་དགོས། ངེད་རོ་སྡེ་བའི་ནང་ན་ར། ངེད་གི་རྒན་མོ་ངར་ཟིག་ཁེ་རེ་མེད། ནུབ་མོ་ཉལ་སའི་སྔས་མགོའི་རྩིབ་ན་ར་ཁུག་མ་10་ཁ་ཟིག་མེད་ན་གཉིད་འདྲ་ཡོང་ནི་མ་རེད། ཡ། འདི་སྒམ་10་ཁ་ཟིག་དགོས་ཤོག་དགའ་བོ། རེད། ཁ་ཚ་སྒམ་10། ཡ་ཨ་ཁུ་ད་ཆི་ཟིག་དགོས། ག་རེ་ན་ད་ཞ་ཞི་ཆ་ག་རྩེ་སྐྱེ་འདྲེ་དགོས་ཀྱི་རེད་གོ། ཨ་རོ་ཤོག་སྦག་ཡ་མཚན་གི་སྐད་ཆེན་པོ་ཅན་ཡོད་གི། མ་ར་སྐད་བཏང་ན་ཡ་ཟུར་གི་མྱི་ཆ་ག་སོང་མ་ར་འཁྱར་གི་འདྲེ་འདུག་སྐྱེ་གི་དུམ་གི་སྐད་ཆེན་པོ་ཅན་ཡོད་གི། ཨོ་དེ་མ་ཡོད་ནི་མ་རེད་ཨ་ཁུ། ཤོག་སྦག་ཆེ་པོ་གི་མྱི་ཉིས་བརྒྱ། ཁང་བ་མྱེ་ཤོར་རྒྱུ། ཞ་ཡི་ཆ་གི་རྐང་ལག་རྐང་གསུམ། ཁ་མིག་གཙང་མ། ཉེན་ཁ་ཞེ་གི་ཆེ་ནི་རེད། ད་རུང་རྒྱལ་ཁབ་ཀྱི་སྒྲིག་ལམ་ནང་དེ་མི་དུ་བཙོང་མི་ཆོག་ཟེར་ཡོད་ནི་རེད། ང་དེ་མི་དུ་བཙོང་ཧོ་གི་མེད་ཡ་ཨ་ཁུ། སྐྱེ་ལམ། ན་ནིང་ངས་ཤོག་སྦག་སྐད་ཆེན་ཟིག་ཉོས་ད། དུ་མོ་སྐད་ཆེན་སྐད་ཐུབ་ན། ངེད་འགྲོ་ནང་ན་ཁྱིམ་ཚང་10་ཁ་ཟིག་མི་ད་མེད་གི། དོ་ཚིག་ན་ནིང་གི་དུས་ར་གཅིག་དགའ་ཟིག་སྐད་ཐུབ་པ་བསམ་གི་ཡོད། འདི་ན་འདི་རེ་སྒོར་རྡོག་སྟོང་ཚོ་གསུམ་བཟུང་ཡོད། འདི་དོ་ཚིག་གི་ཤོག་སྦག་ཉོ་སྤྱད་ཡིན། དོ་ཚིག་ཡ་མཚན་གི་ཤོག་སྦག་སྐད་ཆེན་ཏག་ཏག་ཉོས་ད།